བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ང་ཡ་བདེ་པོ་བསྡད་ཀྱང་ཡིན། ཨ་ནི་ང་དེ་འདྲ་རང་ལས་ཨ་ནི་སླེབས་ཡིན་ར། ཕྱུ་པ་བརྗེས་ནི་ངས་ཁ་སང་ཅ་ལག་ཁ་ཤས་ཤིག་མངགས་ཡོད། ཁ་ཤས་ད་མོས་གོན་ཚར་སོང་ར། ཨ་ནི་མི་ཤོ་ད་མི་ཤོ་ལ་ཅ་ལག་ཁེ་བོ་འགྲོ་ཞིག་འདུག་ར། ཡིན་ན་འདྲ་ཀོ་ལི་ཊི་ཡག་པོ་འདྲ་ཧང་སང་ཡག་པོ་ད་མི་འདུག་ད་ང་རང་ཚོ་ལ་དཔེ་བའི་ཏག་ཏག་འགྲོ་རེད་ཤག་ར། འོ་དེ་བཞིན་ནས་ངེད་ཀྱི་མི་ཤོ་ད། འདི་ནི་ཧོ་སྐོབ་ཡ། ངས་ཅ་ལག་ཁ་ཤས་ཤིག་མངགས་ཡོད། ཁྱོད་ཚོ་ལ་མ་མཉམ་དུ་སྟོན་དགོས་བསམ་སོང་ར། ཨན་བོག་སིང་འདྲ་བོ་བྱེད་དགོས་བསམ་སོང་། ད་ག་ལ་འོ་རེད། ཁ་ངོ་ཚ་ཡིན་ད་ར། ཡིན་ན་ཁྱོད་ཚོ་ལ་མ་སྟོན་དགོས་བསམ་སོང་། མང་པོ་ད་ཞེ་དྲག་ད་ཡོད་མ་རེད། ཏིས་ཅི་ཡོད་རེད། ཨ་ནི་མཉམ་སྟོན་དགོས་བསམ་སོང་། ཁྱོད་ཚོ་མ་སྤྲོ་ཡོང་རེ་བ་ཡོད། ལགས་སོ། དང་པོ་མི་ཤོ་ཨ་ཞིག་སྟོན་དགོས་ར། འདི་མི་ཤོ་ལ་ཡ། མི་ཤོ་ཨ་ཅི་འདི་ང་རང་ལ་མངགས་ཡིན་ར། ང་རང་ལ་མངགས་ཡིན། ད་འདི་ཀོ་ལི་ཊི་ཡག་པོ་འདི་ད་གས་དམིགས་བསལ་གས་མི་འདུག་ར། ཡང་འགྲིག་ཤག་ད་ང་རང་ལ་དཔེ་བའི་འགྲིག་ཤག་ང་རང་སུ་གི་ཡོད་ད་དཔེ་བའི་འགྲིག་ཤག་ལ་འགྲིག་ཤག་འདི་དབྱར་ཁ་གོན་ཡ་ད་ལོ། སུ་ཏྲ་ཡ། དེ་ཇིན་ཁུ་ཐུང་དང་འདི་ལ་གོན་ན་འགྲིག་ཤག་ར། དེ་འགྲིག་ཤག་ཨོ་སེ་ཡག་པོ་འདུག་དེ་དེ་གོན་རེད་ཤག་ཆ་ས། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་ཡ། འདི་ལ་ད་སྒོར་མོ་ཧ་གོ་མ་སོང་། ད་འདི་སྒོར་མོ་གོང་ཆེན་པོ་མ་རེད། 200་སྒང་ལ་རེད་ར། ད་གོང་ཚད་འདི་ཚོ་འདི་གོང་ཁེ་བོ་རེད། ད་གོང་ཁེ་བོ་འགྲོ་རེད་ར། འདི་ཆ་ས་མི་ཤོ་ཡ་ཅ་ལག་གཅིག་ཆ་ས། ང་རང་ལ་གཅིག་ཆ་ས། ད་འདི་ངའི་བུ་མོ་ལ་མངགས་ཡ་ར། མོ་ལ་ཡ་འདི་གོས་ཐུང་འདི་ཚོ་ད་མོ་གཟུགས་པོ་ཆེན་པོ་ཆགས། ད་གོས་ཐུང་འགྲོ་དམིགས་བསལ་གས་གོན་ཡ་མི་འདུག་ན་གོང་ཆེན་པོ་འདྲ་ཚོ་ཉོ་ཐུབ་མ་ར། འོ་དེ་བྱས་ནས་ནི་འདི་མི་ཤོ་ལ་དཔེ་གོང་ཁེ་བོ་རེད་ཤག་ར། ངས་ཁྱོད་ཚོ་ལ་སྟོན་གོ། གོས་ཐུང་ཡོད་ཡ་གསུམ་གསུམ་མཉམ་དུ་སེཊ་རེད་ར། མཉམ་དུ་རེད། འདི་གོས་ཐུང་གཅིག་དེ། དེ། ད་ཚེམ་བུ་དེ་ཚོ་ཡག་པོ་འདུག་ད་ཀོ་ལི་ཊི་ད་འདི་འགྲོ་རེད་ཤག་ར། ཡིན་ན་འགྲིག་ཤག་ད་གོན་ཡ་འགྲིག་ཤག་དེ། གཅིག་ཆ་ས། ཨ་ནི། གཉིས་པ་དེ། གཉིས་ཆ་ས། ཨ་འདི་ནག་པོ་གཅིག་འདི་ཆ་ཆ་རྐྱང་གསུམ། ཨ་འགྲོ་རེད་ཤག་ཨ་ནི་གཉིས་པ་དེ་མི་ཤོ་ཡ། མི་ཤོ་ནི་མོ་ཕི་ལིམ་མངགས་ད་ལབ་སོང་ར། ཨ་ནི་ཕི་ལིབ་ཀར་ད་དེ་ཚོ་ཧོ་སྐོབ་དེ་ཚོ་དཔེ་གོང་ཆེན་པོ་རེད་ཤག 500 600་དེ་འདྲ་རེད་ཤག་ར། མི་ཤོ་ལ་ཡ་སྒོར་མོ་གོང་ཁེ་བོ་དཔེ་རེད་ཤག་འོ་དེ་འདི། ད་མོ་སློབ་གྲྭ་འགྲོ་གི་ར། ཨ་ནི་ཁྱིམ་ཚང་ལ་སི་ལམ་དགོས་ར། འོ་དེ་བྱས་ནས་ནི་ངས་ཉོས་བཞག་ཡིན་པ། ཁེ་བོ་དཔེ་འདུག་མོ་རང་བདམས་རྒྱུ་རེད། དེ་ད་ག་འདྲ་ཡོད་མེད་ཧ་གོ་མ་སོང་། ད་ཀོ་ལི་ཊི་ཡོད་ཨ་འདྲ་འགྲོ་རེད། ཀོ་ལི་ཊི་ཧང་སང་ཡག་པོ་འདྲ་མི་འདུག་ད་ལོ་ཡ། ད་ཏག་ཏག་རེད་ཤག་གོང་ལ་དཔེ་བའི་ཡ་ཡག་པོ་འདུག་ད་འགྲིག་ཤག་ཕྲུ་གུ་ལ་གོན་ཡ། འགྲིག་ཤག་ཆ་ས། ད་གོང་འདི་འདིར་ཤག་264་རེད་ཤག་ཨ་ནི་འགྲིག་འདུག་ཨ་ཡ། 264་རེད་ཤག་ཨ་ནི་གསུམ་པ་དེ་འདི་ག་རེ་ལབ་ན་འདི་ངེད་ཀྱི་ཧོ་སྐོབ་ཡིན་ས། ཧོ་སྐོབ་ཡ། ཧོ་སྐོབ་ནི་རེད། འདི་འདི་གོང་ཆེན་པོ་འགྲོ་རེད། ད་འདི་མཉམ་དུ་སེཊ་རེད་དེ། འདི་ཆ་ས། འདི་ལ་གོང་བྲིས་ད་གོང་ཆེན་པོ་དཔེ་བྲིས་འདུག་ད་ཡ། འདི་ལས་ཁེ་རེད། འདི་ལ་སྒོར་མོ་2399་འགྲོ་བྲིས་ཤག་ནས་གོང་ཆུང་ཆུང་རེད། ད་ག་ཚོད་སྤྲད་མེད་ང་ཧ་གོ་མ་སོང་ར། དེ། འདི་ད། འདི་སེཊ་དེ་གོས་ཐུང་ཡག་པོ་འདུག་ད་ཁོང་ཚོ་ཏིས་ད་ག་ལ་ཀོ་ལི་ཊི་ཏིས་ཡག་པོ་འདུག་ར། དེ། དེ། དེ་ལུས་གོན་ཡ་རེད་ཤག་མོ་སྐམ་པོ་ཡོད་ར། འདི་སྒང་ལ་འདི་གོན། དེ་ནས་ཤིང་། ད། འདི་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་ད། སྒོར་མོ་བྲིས་ད་སྒོར་མོ་2000་ག་ཚོད་རེད་འགྲོ་ཞིག་བྲིས་འདུག་ད་2000། 2399་ལ་2400་ཊའིབ་འགྲོ་ར། ཡིན་ན་ད་2000་འདི་ད་མ་རེད་ར། 1000་སྒང་ལ་རེད། 1000་ག་ཚོད་རེད་འདུག་རེད་ར། འོ་འདྲ་རེད། འདི་ཡ་འདི་ནི་རེད་ད་ག་རེ་ཧོ་སྐོབ་ནི་རེད། ད་ས་ད་ཨ་ནི་ང་ད་དང་པོ་གཉིས་པ་གསུམ་པ་བཞི་པ་འགྲོ་ཆ་ཟེར་ཡ། ད་ད། འདི་ཡ། དེ་རིང་ལ་སླེབས་རྒྱུ་རེད་ད་ལོ། དེ་རིང་ལ་སླེབས་རྒྱུ་རེད། དེང་གི་དེ་ཧོ་སྐོབ་འདི་ཁ་སང་སླེབས་ས། ཨ་ནི་དེ། དེ་ཡ་ཧོ་སྐོབ་ད་ཅི་རེད་ར། ཧོ་སྐོབ་ནི་ཨ་ནི་གོས་ཐུང་ཞིག་མངགས་ཡིན་པ། གོས་ཐུང་འདི་ལོ་ངས་བརྒྱད་ནས་དགུ་བར་ད་ང་ཡི་ཏིས་ཆེ་ང་ཡི་གཟུགས་པོ་ལམ་སང་རིང་པོ་ཆགས་ཡོད་འདུག་ར། འོ་དེ་བྱས་ནས་ཨ་ནི། འོ་དེ་1399རེད་ཤག་1399། དེ་གོས་ཐུང་ཏིས་ཆེན་པོ། ད་འདི་ཚོ་དེང་སང་འདི་འགྲོ་ད་ལུག་ལུག་འགྲོ་ཁོས་ར་སྙིང་རྗེ་མོ་འདུག་འོ་འདི་གི་ཀོ་ལི་ཊི་འདི་འགྲོ་རེད་ཤག་ད། འོ་སི་འདུག་ད། 1399རེད་ཤག 1399ན་1400འགྲོ་ར། འོ་ས་ར། ཨ་ནི་ཧོ་སི་ཀོབ་ནི། དེ། དེ་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་དེ། རིང་པོ་གོན་ཡ་རེད་མ་ཡ། དེ། མོ་རང་རེད་ད་ལོ། ང་རང་ལས་མེད་ད། དེ། རིང་པོ་ཆགས་ས། མཉམ་དུ་དེའི་ལེ་གིན་སི་འོག་ལ་ཡ། དེ། དབྱར་ཁ་ཡ་སློབ་གྲྭ་ལ་གོན་ན་འགྲིག་ཤག་ཡ་ལ་དེ་ཚོ་སློབ་གྲྭ་ལ་ཡ་ཀུ་རེ་ཡིན་པ། གོས་ཐུང་གོན་ཡ་མི་འདུག་ཡ། གོས་ཐུང་ཚང་མ་ཆུང་དྲགས་སྐྱོ་རེད་ཤག་ར། འོ་དེ་བྱས་ནས་ཨ་ནི་དེ། དེ་ད། དེ་གིན་ཆ་ས། ཧོ་སི་ཀོབ་ཆ་ས། ད་ཁ་སང་ཧོ་སི་ཀོབ་ནི་མོ་ཡ་པེ་གུ་དེ་ནི་ན་འགྲོ་ད་པེ་གུ་ནི་དེ་སེ་ཊི་རེད་ཤག་ཡིན་དེ་དཔེ་ཆེན་པོ་འདུག་ར་ཡ། ཆེན་པོ་དཔེ་འདུག་ད་ར། ད་ང་རང་ལ་གོན་ན་ད་འགྲིག་འདུག་ད་ར་ཡ། མོ་རང་ལ་ཡ་ད་ཕུ་ཐུང་ཡིན་འདུག་ཏུ་ཐུང་བ་ཅིག་རེད་འདུག་དེ། ཡིན་ནའི་ཡ་ད་ཨེ་འདྲ་རེད་ཤག་དེ། ཇ་ཀེ་ཊི་ཡ། ཆེན་པོ་དཔེ་འདུག་དེ་ཡ། ང་ལ་གོན་ན་འགྲིག་ཤག་མོ་རང་ལ་ཡང་རིང་པོ་གོན་འོ་ལ་ལེ་གིན་སི་འགྲོ་གོན་ན་འགྲིག་ཤག་སྙིང་རྗེ་མོ་འདུག་ཡ་འདི་འགྲོ་རེད་ཤག་དེ། དེ་ཡ་གོང་ག་ཚོད་ཤག་ཧོ་སི་ཀོབ་རེད་དེ། ཧོ་སི་ཀོབ་བྲིས་ད། ཧོ་སི་ཀོབ་རེད་དེ་ལ། 1799འགྲོ་ཤག་ཨེ་འདྲ་ད་མ་རེད་ཤག 1000 ག་ཚོད་རེད་ཅིག་རེད་ཤག་ད་ང་གོང་ཚད་ནི་ཏག་ཏག་ལབ་ཡ་མི་འདུག་དྲན་པ་ཅིག་ཤི་ར་ཡ། འོ་དེ་འདྲ་རེད་ཤག་གོང་ཚད་དེ་ལབ་ཡ་མི་འདུག 1700འགྲོ་བྲིས་ཤག་མཉམ་དུ་རེད་ད། དེ་གཉིས་སེ་ཊི་རེད་ཡ། དེ་གཉིས་སེ་ཊི། དེ་པེ་གུ་ཡིན་པའི་ཁུལ་རེད་ཤག་པེ་གུ་ཆ་ས་ཨ་འདི་ལ་ཅིག་འདུག་ར། འོ་དེ་འགའི་ཁྱེར་ཏེ། པེ་གུ་ཡ། མཉམ་དུ་སེ་ཊི་རེད་ཤག་ཨ་ནི་འགྲོ་རེད། ཨ་ནི་ཁ་སང་ཡ་ག་རེ། ད་དུང་ངེད་ཀྱི་འདི་ནི་ག་རེ་ཟ། མཚོ་པད་མ་ནི་ཡ་ཅ་ལག་ཅིག་ཉོས་ཡིན་སྟོན་གོ་བ། མཚོ་པད་མ་ནི་ང་མཚོ་པད་མ་འགྲོ་ར་ཡ་ངེད་ཀྱི་སི་ལམ་གཅིག་རང་གཅིག་ཉོས་ཡིན། ང་རང་ལ་ཡ་ང་རང་ལ་ད་དབྱར་ཁ་གོན་ཡ་ཕྱུ་པ་འོ་ལ་ཡ་ཡིན་ད་ཡག་པོ་ད་མེད་ར་ཡིན་ད་སྟོན་གོ་ར། མཉམ་དུ་ཤོ་ར་སྟོན་ཤག་ར། ད་ར་ར་འདི་སི་ལམ་ཅིག་ཉོས་ཡིན་པ། སྒོར་མོ་འདི་རེད་ཤག་སྒོར་མོ་300ལ་བཏང་སོང་ར། 300། ཨ་ཅག་དེ་300ལ་བཏང་སོང་། འོ་འདི་གི་ཨ་ནི་འདི་ཅིག་ཉོས་ཤག་ཡིན་ད། འདི་ལ་འདི་འོ་ལ་གོན། ཕྱུ་པ་འོ་ལ་གོན་ཡ། འདི་ཆེ་དྲགས་ཤག་ཡིན་ན་ད་ངས་ཉོས་ཤག་ཡིན་པ། ང་རང་ང་སི་ལམ་འདི་གཅིག་རང་གཅིག་གོན་བསྡད་ཡ། འོ་འདི་རེད་འགྲོ་ད་ཡ། འོ་འདི་གི་དེ། འོ་དེ་འདྲའི་འགྲོ་རེད། ཨ་ནི་མོ་རང་གི་གཅིག་གོན་ཡོད་རེད། འོ་དེ་ཁ་སང་མི་ཤོ་ནས་ཉོས་སྐྱོར་དེ། མོ་གཅིག་གོན་ད་དེ། སྤུ་སོབ་སོབ་འགྲོ་ཤི་ད་དེ་མི་ཤོ་ནས་ཉོས་སྐྱོར་རེད། ད་ད་ཙི་ན་འགྲོ་ས། འོ་དེ་འདྲའི་འགྲོ་རེད། ཨ་ནི་ང་གཉིས་ད་ངེད་ཀྱི་ཤོ་པིང་ཨོ་སི་དེ་རིང་དེ་ཟླ་བ་དེ་རིང་ངས་ཤོ་པིང་ཨོ་སི་བྱས་ཡིན་ད་ར། བུ་མོ་ལ་རེད་ད་ལོ། བུ་མོ་ལ་རྐྱང་རྐྱང་རེད། ང་རང་ལ་ཡང་གཅིག་མི་འདུག་ང་མེད་ཨ་ཡ། འོ་དེ་བྱས་ནས་ཨ་ནི། མོ་རང་ཡང་གོས་ཐུང་དེ་ཚོ་ཡ་ཞེ་དྲག་གོན་ད་ཁ་ལོ་ཆུང་ཆུང་དྲགས་ཤག་ལབ་ཡ་བརྗོད་ཡ་ད། གཟུགས་པོ་རིང་པོ་ཆགས་ད། འོ་འདི་གི་ཨ་ནི་འོ་དེ་བྱས་ནས་ད། ཉི་མ་ཆུང་ཆུང་སྐབས་སུ་ཡ་གོས་ལོག་ཡ་ཉོ་མཁན་མེད། ཁ་ཤས་ན་ན་མི་འདྲེ་གི་གོས་ལོག་ཡག་པོ་བྲིས་འདུག་ཨ་ཡ། ཨ་ནི་འདི་ག་ལ་གོས་ལོག་ག་རེ་ག་རེ་ཉོ་དགོས་མཁན་མ་སུ་ར་ཡ། འོ་དེ་བྱས་ད་དེ་འདྲ་ཆེན་པོ་ཆགས་ར། དེ་སི་དཀའ་ལས་ཁག་པོ་ད། ད་སོ་སོ་ཉོ་དགོས་ར་ཚང་མ། འོ་འདི་གི་ཨ་ནི་ཉོས་བཞག་ཡིན་པ། ང་ཡང་ཨོན་ལན་ཅ་ལག་འདྲ་ཡག་པོ་ང་ཤེས་མེད་ད་ར། ཨ་ནི་འོ་དེ་བྱས་ནས་ད་ངས་ང་རང་ང་ཡ་ད་ང་ཡ་ང་རང་བུ་མོ་ལ་ང་འོ་ར་ཡ། ད་སོ་སོ་ཉོ་དགོས་ར། ཨ་ནི་འོ་དེ་བྱས་ནས་ཨ་ནི་དེ་ཚོ་ཏིས་ཏིས་ཉོས་ཡིན། འོ་དེ་བྱས་ཨ་ནི་ངའི་དེ་གི་བརྙན་ཐུང་འདི་ཙམ་ཡིན། ཨ་ནི་ཁྱེད་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ངའི་བརྙན་ཐུང་འདི། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁ་སང་ངེད་ཀྱི་ད་ལྟ་སློབ་གྲྭ་གཅིག་པ་བུ་མོ་གཅིག་ང་ལ་ཁ་པར་སླེབས་སོང་ད་ར། ཨ་ཡ་བརྙན་ཐུང་ཏིས་མགྱོགས་དྲགས་ཤག་ལབ་སོང་ར། མགྱོགས་ལབ་ན་ད་འདི་གུ་གུ་བཏང་ཡ་མང་དྲགས་ཤག་ཟེར་ར། ཨ་ནི་མོ་རང་ལ་ཐུགས་རྗེ་གནང་ལབ་མིང་བཏོན་མེད་རོ། ཐུགས་རྗེ་གནང་། ང་ལ་ཁ་སང་ནས་ལབ་རེད། ཨ་ནི་ངས་ཡར་རྒྱས་བཏང་གི་ར། ག་ལ་བརྙན་ཐུང་བཟོ་དུས་ཏིས་ག་ལེ་བཟོ་རོགས་བྱེད་ལབ་ཟེར་ར་ཡ། མོ་རྟག་པར་ལྟ་ཡི་ཡོད་ལབ་ཟེར་ནས་བརྙན་ཐུང་ཏིས་ངས་ཅིག་ཏིས་ཕོན་ཡ་ཏིས་གུ་གུ་མང་པོ་བཏང་གི་འདུག་འགྲོ་ལབ་ཟེར་ར་ཡ། འོ་དེ་བྱས་ནས་ཨ་ནི་གུ་གུ་མང་པོ་བཏང་ན་ང་ཚོ་མཚམས་མཚམས་ཡང་དེ་མིག་ན་ཡི་དང་མགོ་ཡུ་རུ་ཁུ་དང་། འོ་དེ་བྱས་ནས་ཨ་ནི་བརྙན་ཐུང་བཟོ་དུས་ག་ལེ་ག་ལེ་བཟོ་རོགས་བྱེད་འགྲོ་ལབ་ཟེར་ར་ཡ། མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ང་རང་འཆམ་པོ་ཡོད། ཉི་མ་སློབ་གྲྭ་གཅིག་པ་རེད། ག་རེ་ན་གཅིག་རེད། ང་རང་ལ་ཟུར་ལ་འབྲེལ་བ་བྱས་ཟེར་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཁ་སང་ཀོ་མེན་ཊི་ནང་ལོགས་ལ་མི་ཁ་ཤས་ཀྱིས་སྐད་ཆ་འདི་དྲིས་འདུག་ར། དེ་ཚོ་ངས་རྗེས་ནས་བརྙན་ཐུང་རྗེས་མ་དེ་ལ་ངེད་ཀྱིས་ཨ་ནི་མར་ལན་རྒྱབ་ཆོག་ར། ཨ་ནི་ཁྱེད་རང་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་དཔེ་དགའ་བོ་བྱུང་སོང་། ཁ་ཤས་ཀྱིས་ང་ལ་མཆན་དཔེ་ཡག་པོ་བྲིས་ཤག་ར། ཨ་ནི་ཁ་ཤས་ཀྱིས་ང་ལ་སེམས་གསོ་བཏང་ཤག་ཁ་ཤས་ངའི་བུ་མོ་ལ་དཔེ་མཆན་ཡག་པོ་བྲིས་གནང་ཤག་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཁ་ཤས་ཀྱིས་སྨོན་ལམ་དང་ཁ་ཤས་ཀྱིས་ད་ག་ལབ་དགོས་རེད། བྱ་བ་ལམ་འགྲོ་ཡོང་བ་ཤོག་ཁ་ཤས་ཀྱིས་ད་སུ་ད་དཔེ་ཡག་པོ་འདྲ་བོ་བྲིས་ཤག་ར། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན་ར། ཁྱེད་རང་ཚོ་བཀའ་དྲིན་ལ་ཨ་ནི་ང་བརྙན་ཐུང་བཟོ་ཡས་ཀྱི་འདོད་པ་ཤུགས་ཆེན་པོ་སླེབས་འདུག་ར། ཁྱེད་ཚོ་སྐུ་མཁྱེན་ངའི་བརྙན་ཐུང་དེ་ཚོ་མུ་མཐུད་ནས་ནི་ཡག་པོ་ལྟ་རོགས་གནང་ལབ་ཡ་ར། ང་བརྙན་ཐུང་དེ་འདྲ་མཚོ་པད་མ་བླུག་རྒྱུ་གཉིས་དེ་ལ་ཡ་ལྟ་མཁན་ཞེ་དྲག་རག་མི་འདུག་ར། ཁྱེད་ཚོ་ལྟ་རོགས་བྱེད་ལབ་ཡ་ར། འོ་དེ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཚང་མ་གནང་རོགས་གནང་ལབ་ཡ་ར། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་དགོས།